དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་བལ་ཡུལ་ནང་དུ་བོད་མིའི་སྔོན་འགྲོའི་འོས་བསྡུའི་སྐབས་སུ་འོས་སྒམ་བཙན་འཕྲོག་བྱས་པའི་གནས་ཚུལ་བྱུང་བ་དང་སྦྲགས་ཏེ། བལ་ཡུལ་གཞུང་ནས་བཙན་བྱོལ་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འཕོ་འགྱུར་སྐོར་གྱི་བགྲོ་གླེང་ཞུ་གི་ཡིན། དེ་རིང་འདིར་སྐུ་མགྲོན་དུ་དེ་སྔ་བལ་ཡུལ་གྱི་ནང་དུ་ལོ་མང་པོ་རིང་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་མྱོང་བ་དང་། ད་ལྟ་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་བཞུགས་པ་སྐུ་ཞབས་དབང་ཕྱུག་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་བོད་དོན་གྱི་ལས་འགུལ་ཐོག་ལ་མཉམ་ཞུགས་ཧུར་བརྩོན་གྱིས་གནང་མཁན་བསོད་ནམས་ཞབས་པ་ལགས་གདན་འདྲེན་ཞུས་ཡོད། ད་ད་ལྟ་ཁ་ཉིན་ཚེས་3་ཉིན་ཀ་ལ་ཡ་བལ་ཡུལ་གྱི་ནང་ལ་ཡ་བོད་མི་མང་གི་བཙན་བྱོལ་བཀའ་བློན་ཁྲི་པ་དང་ད་ག་ནང་བཞིན་སྤྱི་འཐུས་ཀྱི་འོས་བསྡུ་སྔོན་འགྲོའི་སྐབས་སུ་ཡ་ད་འོས་སྒམ་སྐོར་སྲུང་དམག་མིས་བཙན་འཕྲོག་བྱས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། གནས་ཚུལ་དེའི་སྐོར་ལ་དེ་ཉིན་ཀ་ག་འདྲས་བྱུང་མིན་སྐོར་ལ་བཙན་བྱོལ་བོད་གཞུང་གི་བལ་ཡུལ་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་སྐུ་ཞབས་འཕྲིན་ལས་རྒྱ་མཚོ་ལགས་ནས་དེ་ཡང་འགྲེལ་བཤད་གནང་བ་དང་། ད་ག་ནང་བཞིན་སྐབས་དེ་དུས་ཀྱི་བརྙན་པར་ཞིག་སྔོན་ལ་ཡང་སྤྱན་འདྲེན་ཞུ་གི་ཡིན། དེ་འོས་བསྡུ་མ་བྱས་སྔོན་ལ་ཨ་ནི་ང་ཚོ་དེ་འདྲ་ཅིག་གི་ཡུལ་དེ་གའི་རྫོང་དཔོན་རེད། དེ་ནང་བཞིན་གྱི་འབྲེལ་ཡོད་ཨ་ནི་པུ་ལིས་དཔོན་རིགས་ཁག་རེད། ད་ལྟ་དེ་ཚོ་ལ་ཨ་ནི་ང་ཚོས་ཕར་སྙན་སེང་ཞུས་བྱས་འོས་བསྡུ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་ཡིན། དེའི་སྐབས་དེ་ང་ཚོ་ལ་མཐུན་འགྱུར་རོགས་རམ་གནང་རོགས་གནང་ཞེས་བྱས་ཕར་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཁོ་རང་ཚོ་གིས་ཨ་ནི་འགྲིག་གི་འདུག་ཨ་ནི་ཁྱེད་རང་ཚོ་ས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 ོའི་ས་ཁུལ་ནང་ལ་ཁུ་སིམ་པོ་བྱས་བྱས་འོས་བསྡུ་བྱེད། ཕྱི་ལོགས་ལ་ཅིག་ཟང་ངེ་ཟིང་ངེ་དང་རྙོག་དྲ་མེད་པ་བྱེད་དགོས་རེད་ཞེས་བྱས་བཀའ་ཕེབས་པ་གཞིར་བཟུང་གིས། ང་ཚོ་སྤྱི་ཟླ་10པའི་གི་ཏ་རིག་ཚེས་པ་3་ཉིན་མོ་དེ། ཨ་ནི་ཞོགས་ཀའི་ཆུ་ཚོད་8་ཕྱེད་ཀ་ནས་ཨ་ནི་འོས་བླུག་ཡ་འགོ་འཛུགས་ཞུས་པ་རེད། ཨ་ནི་འོས་བླུག་ཡ་འགོ་འཛུགས་ཞུས་དུས་ཨ་ནི་ང་ཚོ་སྡེ་ཚན་ཁག་གསུམ་ལ་དབྱེ་བ་བཅད་བཞག་ཡོད། སྡེ་ཚན་ཁག་དང་པོ་དེ་ཨ་ནི་བལ་ཡུལ་མཆོད་རྟེན་དང་ཇོར་པ་ཏི་ས་ཁུལ་དུ་སྡེ་ཚན་གཅིག་དེ་ནང་བཞིན་གྱི་ཇོ་ལ་ཁེལ་ས་ཁུལ་ལ་གཅིག་ཨ་ནི་དེ་ནང་བཞིན་རྒྱ་ཚ་འཕགས་ཤིང་གི་ཨ་ནི་ས་ཁུལ་བཅས་ས་ཁུལ་གསུམ་ལ་དབྱེ་བ་བཅད་བྱས་སྡེ་ཚན་འགན་འཛིན་དང་འོས་བསྡུ་ཚོགས་མི་ཚང་མ་ཨ་ནི་ལས་བགོས་ཆ་བགོས་བྱས་བྱས་ཨ་ནི་འོས་བསྡུ་ཨ་ནི་འགོ་འཛུགས་ཞུས་པ་རེད། སྤྱིར་བཏང་གི་འོས་བསྡུ་ཨ་ནི་མི་ཡག་པོ་ཞེ་དྲག་འགྲོ་བསྡད་ཀྱི་ཡོད། ཨ་ནི་མི་མང་ཚོ་ཁུར་ཞེ་པོ་ལེན་བྱས་ཨ་ནི་མི་འཚང་ཁ་ཤིག་ཤིག་འོས་བླུག་ག་ཕེབས་བསྡད་ཡོད་རེད། ཨ་ནི་དེ་འདྲའི་ཅིག་སྐབས་ལ་ཨ་ནི་ང་ཚོ་ཅིག་སེམས་བློ་བདེ་བོ་བྱས་བྱས་ཨ་ནི་ཅིག་ཁོ་རང་ཚོ་པུ་ལིས་ཀུན་གང་ཟེར་གང་ལྟར་སྐོར་སྲུང་པ་ཨ་ནི་ཅིག་ང་ཚོ་སྲུང་སྐྱོབ་ལ་ཁ་ཤས་བཏང་ཡོད་རེད། ཁོང་ཚོ་ལྷོད་ལྷོད་བྱས་བྱས་ཨ་ནི་བསྡད་དེ་ང་ཚོ་ཡིན་ན་ལྷོད་ལྷོད་བྱས་ནས་འོས་བླུགས་བྱས་ཨ་ནི་སེམས་ལྷོད་ལྷོད་བྱས་བསྡད་ཡོད། ཡིན་ཀྱང་ཨ་ནི་བར་སྐབས་ཅིག་ལ་ཨ་ནི་ཆུ་ཚོད་4པ་ཟིན་མ་ཟིན་ཅིག་ལ། ཨ་ནི་སྔོན་ལ་ཨ་ནི་ཡ་གའི་ཨ་ནི་འཕགས་པ་ཤིང་ཀུན་གྱི་ཁུལ་དེ་ཨ་ནི་ཅིག་སྐོར་སྲུང་གི་ཨ་ནི་ད་ཉེན་རྟོག་པ་མི་ཨ་ནི་25ཙམ་ཅིག་ཕལ་ཆེར་ཡོད་ས་རེད། 25ཙམ་ཅིག་ཧོབ་དེ་ག་ལ་ཨ་ནི་ཡོང་བྱས་ཨ་ནི་འོས་སྒམ་ཆ་ཚང་ཨ་ནི་བཙན་འཕྲོག་བྱས་ཅིག་འཁྱེར་ཕྱིན་པ་རེད། དེ་ཨ་ནི་བཙན་འཕྲོག་བྱས་འཁྱེར་ཕྱིན་པའི་གི་གཞུག་གུ་དེ་ང་ཨ་ནི་རྡོ་ཐ་ལ་ཡོད་པ་ཡིན་དུས་ཨ་ནི་འདི་འདྲའི་བཙན་འཕྲོག་བྱས་ཅིག་འཁྱེར་སོང་ཟེར་ཞལ་པར་འབྱོར་མ་ཐག་ལ། དེ་འབྱོར་གི་འབྱོར་གི་བཀའ་མོལ་ཞུ་གི་ཞུ་གི་ལ་ལམ་སང་ཨ་ནི་ཡང་བོ་དྷའི་ཁུལ་དེ་ཨ་ནི་ཅིག་ཡང་བསྐྱར་ཨ་ནི་སྐོར་སྲུང་པུ་ལིས་དེ་གང་ལྟར་ཉེན་རྟོག་པ་མི་30ནས་40བར་ཡོད་ས་རེད། ཨ་ནི་འདི་འདྲ་ཅིག་ཧོབ་དེ་ག་ལ་ཡོང་བྱས་ཨ་ནི་ང་ཚོ་འོས་བསྡུ་བྱེད་ཡུལ་མཐོང་ག་ཨ་ནི་ཡ་ཨ་ནི་ཚོགས་ཁང་ནང་ལ་ཡ་འཛུལ་བྱས་ཨ་ནི་ལམ་སང་ཨ་ནི་ཡང་ཁོང་ཚོས་ཀྱི་འོས་སྒམ་ཆ་ཚང་ཨ་ནི་བཙན་འཕྲོག་བྱས་བྱས་ཨ་ནི་འཁྱེར་ཕྱིན་པ་རེད། དེ་འཁྱེར་ཕྱིན་པ་ཡིན་དུས་ད་གནས་སྟངས་དེ་ཨ་ནི་དཀའ་ངལ་ཛ་དྲག་ཆགས་སོང་བྱས་བྱས་ཨ་ནི་མ་གི་ཇོ་ལ་ཁེ་ལ་མར་ཞལ་པར་ཕུལ་བྱས་ལམ་སང་སྒོ་བརྒྱབ་འོས་སྒམ་ཚོ་ཕར་ཚུར་སྦས་བྱས། ཨ་ནི་ཁྱེད་རང་ཚོ་འོས་བསྡུ་བླུགས་ས་ལ་མ་བསྡད་ཟེར་བྱས་མར་ཨ་ནི་ཞལ་པར་ཕུལ་བའི་གཞི་བཟུང་གི་ལམ་སང་ཨ་ནི་ཁོང་ཚོ་མར་སྒོ་བརྒྱབ་བྱས་ཨ་ནི་ཇོ་ལ་ཁེ་གི་འོས་སྒམ་མ་ཤོར་བ་ཙམ་ཅིག་ཨ་ནི་ཡར་སྦས་ཐུབ་པ་བྱུང་ཤག་ཨ་ནི་འོས་སྒམ་སྦས་ཚར་ཁོང་ཚོ་ཕར་ཚུར་ཕྱིན་ཚར་བ་ལམ་སང་ཨ་ནི་འདི་གཞུག་དེ་ཨ་ནི་ཉེན་རྟོག་པའི་གི་མེ་འཁོར་གང་ཟེར་ད་ཨ་ནི་ཊྲག་ཅིག་སླེབས་བྱས་ཨ་ནི་གང་ལྟར་པུ་ལིས་ག་ལ་གང་འཚམ་ཞིག་དེ་ཕེབས་སླེབས་ཡོད་ས་རེད། དེ་སླེབས་པ་དང་ཁོང་ཚོས་ཀྱི་ཨ་ནི་ཅིག་ཡར་མར་འཚོལ་ཞིབ་འདྲ་བོ་བྱས་འོས་ག་པར་བླུག་གི་ཡོད་མེད་དེ་འཚོལ་ཞིབ་བྱེད་དུས་ཨ་ནི་ལམ་སང་གས་ལག་པ་མ་འདེབས་པ་ཡིན་དུས། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཅིག་གི་གཞུག་ལ་ཨ་ནི་ཁོ་རང་ཚོ་ལོག་ཕྱིན་ཤག་དེ་ཡིན་དུས་མདང་དགོང་གི་ཅིག་བྱུང་སྟངས་ཀྱི་གནས་ཚུལ་དེ་འདྲ་འདྲ་བོ་ཆགས་སོང་། འདི་ཨ་ནི་རྦད་དེ་ཨ་ནི་ཅིག་གི་ཕྱིའི་གནོན་ཤུགས་ཀྱི་ཐོག་ནས་ཨ་ནི་མར་ཨ་ནི་ནང་སྲིད་ལས་ཁུངས་རང་ནས་ཨ་ནི་བཀའ་བཏང་བྱས་ཨ་ནི་དེ་འོས་སྒམ་ཨ་ནི་བཙན་འཕྲོག་བྱས་པ་རེད་ཟེར་གྱི་གནས་ཚུལ་ཅིག་དེ་འདྲ་སླེབས་བསྡད་ཀྱི་འདུག་ད་གོང་དུ་བཏང་བ་འདི་ནི་དེའི་གཟའ་ཉི་མའི་ཉིན་དུ་བལ་ཡུལ་གྱི་ནང་དུ་བོད་ཀྱི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འཐུས་མི་གི་འོས་བསྡུ་བྱས་པའི་སྐབས་སུ་ད་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནང་དུ་གནས་ཚུལ་ག་རེ་བྱུང་བ་ངོ་སྤྲོད་བྱས་པ་ཞིག་རེད། ཡང་གཟའ་ཉི་མའི་ཉིན་ནས་ད་རག་བར་དུ་ཡང་བལ་ཡུལ་གྱི་ནང་དུ་འོས་བསྡུ་དང་འབྲེལ་བའི་དོན་དག་གསར་པ་ག་རེ་བྱུང་ཡོད་རེད་ཟེར་ན། ཡང་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བལ་ཡུལ་གྱི་ནང་དུ་བཅའ་སྡོད་ད་གནས་ཚུལ་མཁོ་གཏོང་བ་དགའ་ལྡན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ནས་དགའ་ལྡན་བཀྲ་ཤིས་ལགས། ད་ལྟ་ད་འོས་ཤོག་དེ་ཚོ་ག་པར་ཕྱིན་ན་ཡོད་ན་ཧ་གོ་སོང་ངས། ད་ད་ལྟའི་ཆ་ལ་འོས་ཤོག་དེ་ག་ད་བལ་ཡུལ་གཞུང་གི་ཁ་སང་ཡར་འཁྱེར་ནས་བྱས་བྱས་ཐུགས་སུ་ཉར་ཞུ་བ་རེད། ད་ ད་ལྟ་འོས་ཤོག་ད་ལྟ་མར་སྤྲད་ཡག་ཡིན་དང་མིན་གྱི་ད་ལྟ་དེ་ལན་ཁ་གསལ་པོ་གསལ་རྐྱང་ད་ལྟ་དམིགས་བསལ་གང་ཡང་མི་འདུག་གལ་སྲིད་ད་མར་སྤྲད་པ་ཡིན་པ་ཡིན་ན་མུ་མཐུད་ནས་འོས་ཤོག་བླུག་བཅུག་ཡག་དང་སྔོན་འགྲོའི་འོས་བསྡུ་ཡང་བསྐྱར་བྱེད་བཅུག་ཡག་གི་བཟོ་འདྲ་འདི་གི་ད་ལྟ་དེ་ག་ཚོད་རེད་ཡིན་ན་མར་ཆོག་མཆན་སྤྲད་ཡག་ཡོད་པའི་བཟོ་འདྲ་དེ་མཐོང་གི་མི་འདུག་ལགས། ལགས་སོ། ཨ་ནི་དགའ་བདེ་ལགས། ད་བལ་ཡུལ་ནང་ལ་ཡ་ད་གནས་ཚུལ་འདི་བྱུང་པའི་རྗེས་ལ་ཡ་ད་མི་མང་གི་ནང་ལ་ཡ་སེམས་ཚོར་འདྲ་མི་འདྲ་མང་པོ་ཅིག་བྱུང་ཡོད་ཀྱི་རེད། ད་མི་མང་ནང་གཙོ་བོ་ད་ག་རེ་གསུང་མཁན་འདུག་ད་མང་ཚོགས་ཀྱི་བསམ་ཚུལ་ཟེར་དེ་ད་ངས་ད་ག་ཚོད་རེད། ད་མང་ཚོགས་ཚང་མའི་ཚབ་ཞུས་བྱས་ད་ང་ཚོའི་ད་ལྟ་ག་ཚོད་རེད། ད་ད་ལྟ་ཨ་རིའི་རླུང་འཕྲིན་རེད། ད་བརྙན་འཕྲིན་བརྒྱུད་ནས་ཚོ་བས་མང་ཚོགས་ཚང་མའི་ཚབ་ཞུས་ཏེ་ངས་ལབ་ཐུབ་ཡ་ཡོད་མ་རེད། མི་ད་སྤྱིར་བཏང་ད་ལྟ་འོས་ཤོག་བླུག་མཁན་དངོས་གནས་བྱས་པ་ཡིན་ན་འོས་ཤོག་བླུག་མཁན་8632ཡོད་རེད། དེ་ནང་ནས་འོས་ཤོག་ཁྱེར་བ་རང་7652ཀྱིས་ད་འོས་ཤོག་བླུགས་ཚར་ར། ད་དེ་གའི་འཕྲོ་བརླག་ཕྱིན་པ་ད་དེ་གའི་རེད། ད་སྒམ་ནང་ལོགས་ལ་ཕལ་ཆེར་ད་7000དེ་བསྡད་ཡོད་རེད། ད་ལྟ་ལས་བསྡད་པ་ཁོ་རང་20ཙམ་ཞིག་ལས་བཞག་ས་དེ་མིན་འདུག་དེ་གི་མང་ཆེ་ཕྱིན་ཚར་རེད་བ་ལ། ད་འོས་ཤོག་བླུགས་དེ་ཉིན་དེ་གའི་གི་མི་ད་ངས་ད་ལྟ་འདུག་སེ་མི་ལ་སྐད་ཆ་དྲིས་འདུག་སེ་ངས་ཤེས་རྟོགས་བྱུང་པའི་གནས་ཚུལ་ལ་གཞིགས་པ་ཡིན་ན་མང་ཚོགས་དེ་ག་དེ་དཔེ་མི་སྲིད་པའི་བློ་ཕམ་བྱུང་ཤག་རྒྱུ་མཚན་ག་རེ་རེད། བཀའ་བློན་ཁྲི་པ་འོས་བསྡུ་དེ་མང་ཚོགས་ཀྱིས་གལ་ཆེན་པོ་བརྩི་དགོས་དེ་ག་རེ་རེད། བལ་ཡུལ་ནང་ལོགས་ལྷག་པར་དུ་བལ་ཡུལ་ནང་ལོགས་ཀྱི་མང་ཚོགས་ཀྱིས་གལ་ཆེན་པོ་བརྩི་དགོས་དེ་རྒྱུ་མཚན་ག་རེ་རེད། བལ་ཡུལ་ནང་ལོགས་ལ་2008ནས་བྱུང་བའི་འགོ་བཙུགས་ནས་བོད་པའི་སྐྱབས་བཅོལ་གྱི་སྤྱི་ཚོགས་གནས་ཚད་འཛམ་བུ་གླིང་གོ་ལ་འདིའི་སྒང་གི་ས་ཆ་གཞན་དག་ཅིག་དང་མ་མི་འདྲ་བའི་བལ་ཡུལ་ནང་ལོགས་ཀྱི་གང་ལྟར་སྐྱབས་བཅོལ་གྱི་བོད་མི་དེ་ག་ལ་དཀའ་ངལ་འཕྲད་པ་རེད། དེ་ཡིན་དུས་ཙང་ད་མ་འོངས་པ་ལ་ཡང་བལ་ཡུལ་གྱི་སྐྱབས་བཅོལ་གྱི་སྤྱི་ཚོགས་འདི་ལམ་ཁ་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་དེ་50%་60མ་འོངས་པའི་བཀའ་བློན་ཁྲི་པ་དེ་ལ་ཐུག་བསྡད་ཡོད་རེད་བ་ལ། འདི་རྒྱུ་མཚན་དེ་ལ་བརྟེན་ནས་མང་ཚོགས་ཚང་མས་དེའི་ནང་ནས་ཆ་ཤས་ལེན་ཡག་ཡིན་ནི་རེད། དེའི་ནང་ལོགས་ལ་ཡང་དོ་ཁུར་བྱས་ནས་སོ་སོ་སོས་སུས་ང་ཚོ་ལ་ཕན་ཐོགས་འདུག་སུས་ང་ཚོའི་མདུན་ལམ་ཐག་གཅོད་བྱེད་ཐུབ་འདུག་སུས་ང་ཚོ་ལ་ཡང་འགྲོ་ལམ་ཡང་དག་པ་ཞིག་སྤྲད་པ་འདུག་འདི་གའི་བསམ་བློ་བཏང་ནས་མང་ཚོགས་འདི་གའི་དེ་ནང་ཞུགས་ཡོད་རེད་བ་ལ། ད་དེ་ཡིན་ན་ད་དེ་གའི་ལོ་ཟླ་བ་ཙམ་ན་དེ་གའི་དཀའ་ལས་རྒྱབ་བཞིན་ཡོད་པའི་གྲུབ་འབྲས་དེ་སྐར་མ་ཁ་ཤས་ཤིག་ནང་ལ་གྲངས་ཆུ་ཚོད་སེ་ཀོན་སྟབས་བདེ་ཅིག་ནང་ལོགས་ཡར་འཕྲོ་བརླག་ཕྱིན་བྱེད་དུས་མང་ཚོགས་ཀྱི་སེམས་པའི་ནང་ལ་སྡུག་བསྔལ་དང་དེ་རིགས་ཁྱེད་རང་དངོས་གནས་དྲང་གནས་ཁོ་རང་ཨིན་འདྲས་སྐད་ཆའི་སྒང་ནས་ཧ་ལམ་བཤད་ཐུབ་བསྡད་རེད་ཤག་ཁ་ཤས་ནི་ངུ་སྙིང་འདུག་ཁ་ཤས་ནི་ཅིག་དཔེ་དེ་མ་སྐྱིད་པ་ཆགས་ནས་གཉིད་ཁོ་ར་དེ་དགོང་དག་ཁོ་ར་གཉིད་ཁོ་ར་ཁུག་མ་བྱུང་ཟེར་མཁན་མི་མང་པོ་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ད་ངས་ད་ལྟ་གོང་ལ་ཞུས་པ་རེད་བ། ད་དེ་གཅིག་རེད། ད་གཉིས་པ་ནས་ད་ད་ལྟའི་འོས་ཤོག་དེ་གས་ཡ་གཉིས་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་བརྩི་གི་རེད་བརྩི་གི་མ་རེད། དྲི་བ་གཅིག་རེད། ད་དྲི་བ་གཉིས་པ་དེ་ག་རེ་ལྷག་བསྡད་ཡོད་རེད་ཟེར་ན་མང་ཚོགས་ལ་ཡ། མུ་མཐུད་ནས་བཀའ་བློན་ཁྲི་པའི་དངོས་གཞིའི་འོས་བསྡུའི་ནང་ལ་མང་ཚོགས་དེ་གས་ཀྱིས་མཉམ་ཞུགས་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད། ལགས་སོ། དེའི་གནད་འགག་དེ་བས་ཀྱང་ཆེ་ཡོད་རེད། ལགས་སོ། ད་ལྟ་བཙན་བྱོལ་བོད་གཞུང་ནང་ལོགས་ལ་ཡ་བཙན་བྱོལ་བོད་གཞུང་གི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཡ་ད་ལྟ་སྤྱིར་བཏང་ད་བལ་ཡུལ་འདི་རྒྱ་གར་ཕར་ཕུད་པའི་བལ་ཡུལ་འདི་ད་མི་འབོར་ཆེ་ཤོས་ཀྱི་ས་ཆ་གཉིས་པ་རུ་ཆགས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ཙང་མང་ཚོགས་7652ཀྱི་འོས་ཤོག་དེ་འཕྲོ་བརླག་ཕྱིན་པའི་བཀའ་བློན་ཁྲི་པ་དེ་སླེབས་པ་ཡིན་ན་བལ་ཡུལ་ནང་ལོགས་ཀྱི་མང་ཚོགས་ཚོ་ཚོའི་སེམས་པའི་ནང་ལ་ག་རེ་བསམ་གྱི་རེད། སུ་གཅིག་གིས་ཚབ་བྱས་བྱས་ད་ལྟ་སྐད་ཆ་བཤད་ཐུབ་ཀྱི་མ་རེད། འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་བསྡད་ཤག་གསུང་གི་འདུག་ལགས་སོ། ཐུགས་རྗེ་ཆེ། དགའ་ལྡན་ལགས་ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་ང་ཚོས་ད་རང་ཞོགས་པ་བཙན་བྱོལ་བོད་གཞུང་གི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་གནས་ཚུལ་གསར་པ་གང་ཡོད་མེད་བཀའ་འདྲི་ཞུས་པས། གནས་ཚུལ་གསར་པ་གང་ཡང་ད་ལྟའི་ཆ་ལ་མེད་གསུང་གི་འདུག་ཡིན་ནའི་ཁ་སང་སྐུ་ངོ་ལ་ཡང་བཀའ་འདྲི་ཞུ་དུས་ཙམ་པ་ད་ལྟ་འོས་སྒམ་ཚུར་རག་ཡག་དོན་དག་ལ་ཡང་འབད་བརྩོན་གནང་བཞིན་པ་ཡིན་གསུང་གི་འདུག་མ་ཟད་པའི་བལ་ཡུལ་ནང་གི་བོད་མིའི་འོས་ཤོག་དེ་ཚོ་རྩིས་མེད་འགྲོ་གི་མ་རེད། མི་མང་གིས་གཡུགས་པའི་འོས་དེ་རྩིས་མེད་འགྲོ་གི་མ་རེད་ཟེར་བྱས་ང་ཚོར་འགྲེལ་བཤད་གནང་གི་འདུག་བྱས་ཙང་བལ་ཡུལ་ནང་གི་གནས་སྟངས་མཇུག་ཤོས་དེ་ཚོ་ངོ་སྤྲོད་ཞུ་ཡ་དེ་འདྲ་ཅིག་ཡིན། ད་ང་ཚོ་གྲོས་གླེང་དངོས་སུ་འགོ་བཙུགས་ཀྱི་ཡིན། དང་པོ་དེ་ལ་ང་ཚོའི་ནིའུ་ཡོག་གྲོང་ཁྱེར་ནས་བསོད་ནམས་ཞབས་པ་ལགས་ད་བཀའ་འདྲི་ཞུ་ཡ་གཅིག་ལ་ཡ། བསོད་ནམས་ཞབས་པ་ལགས་ནི་རྒྱུན་དུ་ནས་ད་བལ་ཡུལ་ཨ་རིའི་ནང་ལོགས་ལ་ཡ་བོད་མིའི་ལས་འགུལ་ཁག་གི་ནང་ལ་ཡ་གདུང་སེམས་མཉམ་སྐྱེད་དང་སེམས་ཁུར་ཆེན་པོའི་ཐོག་ནས་མཉམ་ཞུགས་གནང་མཁན་ཅིག་རེད། ད་རེས་བལ་ཡུལ་ནང་ལོགས་ལ་ཡ་ད་བོད་མིའི་གི་འོས་སྒམ་བཙན་འཕྲོག་བྱུང་བའི་གནས་ཚུལ་དེ་ཚོ་དང་པོ་གསན་དུས་ཚོར་སྣང་ག་རེ་བྱུང་གནང་སོང་། ད་དེ་ཡི་དང་པོ་གོ་བ་ད་ག་ཅིག་ག་རེ་ཞུ་དགོས་རེད། ཅིག་ད་བལ་ཡུལ་གྱི་མི་ཅིག་ཆགས་ནས་ཅིག་ལམ་སང་ཅིག་ངོ་ཚ་དགོས་རང་ཆགས་སོང་། ད་བལ་ཡུལ་ལུང་པ་དེ་དཔེ་མ་སྲིད་ད་སོ་སོའི་རང་བཙན་གྱི་ལུང་པ་ཡིན་ཞེས། དེའི་གཅིག་པུ་ཅིག་མ་ཡིན་པའི་ཅིག་ཁོ་རང་ཚོ་ཡིན་ནའི་གི་ད་ཉི་མ་རྒྱལ་པོ་ཕུད་བྱས་རྒྱལ་པོ་གི་ཁྲིམས་དང་པན་ཅ་ཡད་ཟེར་མཁན་དེ་ཚོ་ཕུད་བྱས་ཨ་ནི་ཁོ་རང་ཚོས་ད་དམངས་གཙོ་ཐོག་ལ་འགྲོ་གི་ཡིན་ཞེས། གཞུང་འདི་འདྲས་ཅིག་ད་ཁོ་རང་ཚོས་བཟོ་ཐབས་ཅིག་བྱེད་དགོས་བྱས་བསྡད་པའི་བྱས་བསྡད་པ་ཅིག་རེད། འདི་འདྲའི་ཐོག་ལ་ཡ་ཨ་ནི་ང་རང་ཚོ་བོད་པའི་གི་ཡ་ཨ་ནི་འདི་འདྲའི་ཅིག་དམངས་གཙོ་གི་ཐོག་ནས་ཡ་འོས་འདེམས་བྱེད་ཡ་ལ་ཡ་ དེའི་སྐབས་སུ་ཡ་ཁོང་ཚོ་སླེབས་བྱས་འདུག་ཟེར་ནས་ཨ་ནི་ཡ་སྒམ་དེ་ཚོ་འཕྲོག་བྱས་འགྲོ་ཡ་དེ་ལ་ཡ་ཧ་ཅང་གི་ཅིག་ཐབས་སྡུག་པོ་འདྲ་བོ་དེ་ཅིག་མཐོང་ཡ་དེ་ང་ཚོ་ཏན་ཏན་རང་བྱུང་། ཡིན་ནའི་ག་ད་བལ་ཡུལ་གྱི་མི་ཡིན་པའི་ཆ་ནས་ལམ་སང་ཁོ་རང་ཧ་གོ་ཡ་དེ། ལམ་སང་ཁོ་རང་དོགས་པ་བྱེད་ཡ་དེ་ད་དེ་ཡང་རྒྱ་མི་གི་ད་སྲིད་ཇུས་རེད། རྒྱ་མི་གི་ཁོ་རང་ཚོ་ལ་ཡ་ཅིག་བྱེད་ཤོག་ཏན་ཏན་ཁོ་རང་ལབ་ཡོད་རེད་ཞེས་ཅིག་ལམ་སང་བསམ་བློར་ཅིག་དེ་འདྲའི་འཁོར་ཏེ། ད་ལབ་མཁན་འདྲ་ཅིག་མང་པོ་ཡིན་ནའི་ག་ཅིག་ང་རང་ཚོ་ལུང་པ་འདི་ཡ་ཅིག་རང་བཙན་གྱི་ལུང་པ་དམངས་གཙོའི་གི་ལུང་པ་ཡིན་པ་སོང་ཙང་དམངས་གཙོའི་གི་ཅིག་ལས་ཀ་ཅིག་ག་ཅིག་བྱེད་མ་ཐུབ་དེ་དེ་ལ་བཀག་སྡོམ་བྱས་པ་དེ་ལ་ཡ་ངོ་ཚ་པོ་དང་ཐབས་སྡུག་པོ་ཞིག་ཡིན་པའི་གི་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་སོང་། ལགས་སོ། ལགས་སོ། དེ་ནས་དབང་ཕྱུག་ཚེ་རིང་ལགས། ད་དབང་ཕྱུག་ཚེ་རིང་ལགས་ནི་ད་འདི་དེའི་སྔོན་ལ་བལ་ཡུལ་གྱི་ནང་དུ་ད་དོན་གཅོད་ཀྱི་ཕྱག་ལས་གནང་ནས་ལོ་མང་པོ་ཞིག་ལ་བཞུགས་མྱོང་ཡོད་རེད། དེ་ནས་དབང་ཕྱུག་ཚེ་རིང་ལགས། ད་ཁྱོད་རང་འདི་བལ་ཡུལ་གྱི་ནང་དུ་དོན་གཅོད་ཡིན་པའི་རིང་དུ་ལ་ཅིག་ད་བལ་ཡུལ་གྱི་ནང་དུ་བཙན་བྱོལ་བོད་མི་ལ་ཅིག་དེ་འདྲ་གི་དྲག་གནོན་བྱ་གི་ཡོད་གི་གནས་ཚུལ་དེ་འདྲ་གི་ཁྲིམས་དམ་པོ་སྒྲུབ་ཡ་གི་གནས་ཚུལ་དེ་འདྲ་བྱུང་མྱོང་བས། ཁྲིམས་དམ་པོ་ག་འདྲས་བཀའ་གནང་གི་ཡིན་ན། རེད་དེ། བལ་ཡུལ་གྱི་ནང་དུ་ད་ངོ་མ་ཁྱོད་རང་འདི་དོན་གཅོད་ཡིན་པའི་སྒང་དུ་ལ་ཅིག་རྒྱ་ནག་གི་གཞུང་གི་ཤུགས་རྐྱེན་ལ་བརྟེན་ནས་བལ་ཡུལ་གཞུང་གིས་བཙན་བྱོལ་བོད་མི་ཐོག་ལ་དམ་དྲག་བྱེད་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་སོང་བས། ཨོ་ད་དེ་བལ་ཡུལ་ག་ཚོད་རེད་དེ། རྒྱ་ནག་གཞུང་གི་གནོན་ཤུགས་འོག་ནས་བལ་ཡུལ་གཞུང་གི་བོད་པའི་སྐྱབས་བཅོལ་བལ་ཡུལ་ནང་བསྡད་མཁན་སྐྱབས་བཅོལ་བ་ཚོའི་ཐོག་ལ་གནོན་ཤུགས་གནང་ཡ་དེ་ག་ཚོད་རེད། ང་དོན་གཅོད་ད་དཔེར་ན་2001་ནས་2005་ལོ་མཇུག་ཏུ་བྱས་པ་རེད། དེ་བཞིན་རེད། ང་ལས་མང་པོ་བྱུང་བ་རེད། མ་ཟད་པའི་དོན་གཅོད་རིམ་བྱུང་ཐོག་ལ་ཐོག་མ་ཐོག་མ་ནས་ད་དཔེར་རྒྱལ་པོ་གོང་མ་ཚོའི་སྐབས་ལ་ཡིན་ནའི་ལས་བྱེད་ང་ཚོའི་བལ་ཡུལ་དོན་གཅོད་ཁང་ལ་བོད་ཀྱི་དོན་གཅོད་ཁང་འདི་ལ་དོན་གཅོད་ག་ཚོད་རེད་རིམ་བྱུང་ལ་དཀའ་ངལ་མ་འཕྲད་བྱུང་ཡོད་མ་རེད་ཞུ་འདི་གི་ལའང་། ལགས་སོ། དེ་ནས་བྱུང་མྱོང་ཡོད་མ་རེད་ཟེར་ག་ནས་འགོར་བ། ཨ་ནི་བསོད་ནམས་ཤ། བྱུང་མྱོང་ཡོད་རེད། བྱུང་མྱོང་ཡོད་རེད། ལགས་སོ། བསོད་ནམས་ལགས། བསོད་ནམས་ཤར་པ་ལགས། ད་ད་ཅི་བསོད་ནམས་ལགས་ཀྱིས་གསུངས་སོང་། བལ་ཡུལ་ནང་གནས་ཚུལ་འདི་འདྲ་བྱུང་བ་དང་ཨོ་ལམ་སང་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཡིན་གྱི་རེད་བསམ་ཡ་གི་བསམ་ཚུལ་ལམ་སང་འཕྲལ་མ་ཉིད་དུ་བྱུང་སོང་གསུངས་སོང་། ད་ད་ལྟ་བསོད་ནམས་ལགས། ད་དཔེར་ན་མི་མང་པོ་ཅིག་གིས་ད་བལ་ཡུལ་འདི་རྒྱ་ནག་གི་ཤུགས་རྐྱེན་ཤུགས་ཆེ་ཐག་ཆོད་ཅིག་གཅིག་བྱས་ན་ད་ད་ལྟ་རྒྱ་ནག་གཞུང་གིས་བོད་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ཅིག་ཡོད་རེད་པ། འདི་ནང་བཞིན་ཅིག་ཆགས་སྲིད་པ་རེད་གསུང་མཁན་དེ་འདྲ་འདུག་བལ་ཡུལ་གྱི་ཡུལ་མི་ཅིག་ཡིན་པའི་ངོས་ནས་རྒྱ་ནག་གི་ཤུགས་རྐྱེན་དེ་ཚོའི་ཐོག་ལ་ཡ་སེམས་ཁྲལ་ཤུགས་ཆེ་ལོས་གནང་གི་ཡོད་ན་བསོད་ནམས་ལགས། ད་བལ་ཡུལ་ལ་ཡ་ད་འདི་འདྲའི་སེམས་ཁྲལ་རེ་བྱུང་ཡ་དེ་ད་སྔོན་མ་ནས་ཁོ་རང་ཡོད་ཡོད་བསྡད་པ་ཅིག་རེད། གང་ཡིན་ཟེར་ན་ད་བལ་ཡུལ་སྐོར་ལ་ཡ་ཅིག་ཞུ་བ་ན་རྣམ་པ་ཚོ་མང་ཆེ་མཁྱེན་པས་མཁྱེན་གསལ་རེད། ད་བལ་ཡུལ་ལུང་པ་ཆུང་ཆུང་རེད་པ་ཡིན་པ་སོང་ཙང་ཕྱོགས་གཅིག་ལ་ཡ་ལུང་པ་སྟོབས་ཆེན་རྒྱ་གར་བྱས། ཨ་ནི་ཕྱོགས་གཞན་པ་དེ་ལ་ཡ་ད་བོད་བྱས། བོད་དེ་ཡིན་ནའི་ད་རྒྱ་ནག་བར་ལ་ཡིན་པ་སོང་ཙང་ད་ལུང་པ་སྟོབས་ཆེན་རྒྱ་ནག་རེད་པ་བྱས། ཨ་ནི་ཡ་དེའི་བར་ལ་ཡ་དེ་ལུང་པ་གཉིས་ཀྱིས་ཁོ་རང་ཚོ་གི་སྲིད་དོན་གྱི་ཐོག་ནས་ག་འདྲས་བྱས་ནས་ཨ་ནི་བལ་ཡུལ་ལ་ཡ་ཅིག་ག་རེ་ཟེར་བ་རེད། དབྱིན་ཇི་སྐད་མ་སོང་ནས་ཨིན་ཕུ་ལུ་ཨེན་སི་འདྲ་པོ་ཅིག་སྤྲད་ཡ་དེ་དེ་སྔོན་མ་ནས་ཡོད་ཡོད་པ་རེད་ཞུ་རེད། ཡིན་ནའི་གི་ད་ད་ལྟ་ཡིན་ནའི་ད་དཔེར་ན་ཅིག་བལ་ཡུལ་ལ་ཡ་སོ་སོ་གཞུང་ཅིག་དེ་ག་རེ་ཟེར་བ་རེད། ད་སྲིད་འཛིན་ཅིག་འོས་འདེམས་བྱེད་མ་ཐུབ་པ་བྱས། ད་ད་ལྟ་ལོ་གཉིས་ལ་ཡ་ཐེངས་མ་དགུ་ཁོ་རང་ཚོ་ཡ་འོས་འདེམས་བྱས་བྱས་ཨ་འདོད་གི་སྲིད་འཛིན་ཅིག་བསྐོས་མ་ཐུབ་པ་དེ་རེད་མཐོང་བསྡད་པ་ཡོད་རེད། དེ་ལ་ཡ་ཨ་ནི་ད་ག་རེ་ཟེར་བ་རེད། རྒྱ་གར་ཡིན་ནའི་རྒྱ་གར་ཁོ་རང་ཚོའི་གི་ད་སྲིད་དོན་གི་ཐོག་ནས་ཁོ་རང་ཚོ་ལ་ཡ་ཅིག་ཁོ་རང་ཚོ་གི་བསམ་བློ་བཏང་སྟངས་གི་ཁོ་རང་ཚོ་དང་མཐུན་པའི་གི་མི་ཅིག་ཡང་ད་བསྐོ་ཡ་གི་ཅིག་བྱེད་ཡོད་རེད། ད་ཨ་ནི་ཞིག་རྒྱ་ནག་ནས་གི་དེ་ཧ་ཅང་ཅིག་ཡོད་ཡོད་པ་རེད་ཞེས། ད་རྒྱ་ནག་ནས་དེ་གཅིག་པོ་མ་ཟད་པའི་ད་བར་སྐབས་རིང་འདས་པའི་གི་ཟླ་བ་གཉིས་གསུམ་ཅིག་ལ་ང་ཚོ་གོ་ཡ་རེད་བཤད་ན། ཨ་ནི་ཁོ་ཚོས་གི་ཡ་ལོ་རེ་རེ་ལ་ཡ་བལ་ཡུལ་ལ་ཡ་ཨ་ནི་ཡ་ས་ཡ་གཅིག་དང་ཕྱེད་ཀ་ཨ་རི་སྒོར་ས་ཡ་གཅིག་དང་ཕྱེད་ཀ་རེ་ཞིག་འདུག་སྤྲད་བྱས་བོད་པ་ལ་ཡ་ཅིག་བདག་སྐྱོང་བྱེད་ཡ་ར་བ་ཞིག་དང་དེའི་སྐད་ཆ་རེ་ཞིག་ཡོད་རེད། དེའི་ཆོས་གསུམ་པ་ད་ང་རང་ཚོ་སྤྱིར་བཏང་བོད་པའི་གི་ད་བལ་ཡུལ་ལ་ཡ་བཞུགས་མཁན་བོད་པ་གི་གཟིགས་སྟངས་བྱས་པ་རེད་ན། བལ་ཡུལ་གཞུང་གིས་དངོས་གནས་ཁོ་རང་ད་བོད་དེ་ཧ་ལམ་མ་གཏོགས་རང་སྐྱོང་ལྗོངས་ད་བོད་རང་སྐྱོང་ལྗོངས་འདྲ་པོ་རང་ཅིག་ཆགས་བསྡད་པ་དེ་མཐོང་བསྡད་ཡོད་རེད། ཨ་ནི་དེ་ཅིག་ཆགས་ཀྱི་ཡོད་པ་འདྲ་བའི་ཉེན་ཁ་རེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་ད། ལགས།